བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡེ་ཤེས་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཕྲུ་གུ་བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས་དེ་མཛུབ་གུ་འཇིབ་དེ་ཁོ་དེང་སང་མཛུབ་གུ་འཇིབ་ཁ་ཆུ་ལུད་ཚང་མ་བྱེད་ད། སྐད་ཆ་ཡང་མང་ང་ཅིག་བཤད་ཀྱི་འདུག་ར། ཨ་ནི་ད་ད་རིང་གི་བརྙན་ཐུང་ནང་ལ་ག་རེ་ཞུ་ཡས་ཟེར་ན་ར། ཨ་ནི་ཁ་སང་ས་ག་ཟླ་བ་གི་ཚེས་པ་15་ཉིན་མོ་དེ་ལ་ཨ་ནི་ང་དམིགས་བསལ་བརྙན་ཐུང་ཅིག་ལེན་བྱས་ཡུ་ཊུབ་ནང་ཁས་བླུག་ཡས་རག་མ་སོང་ར། འདི་ཉིན་མོ་དེ་ལ་ང་ཚོ་ང་བྱས་ཨ་ནི་བསྟན་འཛིན་དབྱངས་སྒྲོན་མིག་དམར་མཚམས་གཅོད་ང་ཚོ་མཉམ་དུ་ཡོད། ངའི་སྤུན་ཀྱག་བུ་མོ་ཆུང་ང་ར། ང་ཚོ་མཉམ་དུ་ཡོད། གཙུག་ལག་ཁང་ལ་འགྲོ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་རག་སོང་། རྒྱལ་བ་རིན་པོ་ཆེ་ཕེབས་ས་དེ་དུས་དེ་ནས་གསུང་ཆོས་དཔེ་ཡག་པོ་ཞུ་ཡས་རག་སོང་། ཨ་ནི་དེ་ནས་གླིང་སྐོར་ལ་འགྲོ། དེ་ནས་ཆུ་ཚོད་3་པ་དེ་བ་ལ་ཁ་ས་གླིང་རིན་པོ་ཆེ་སྐུ་གདུང་གོང་མའི་གི་སྐུ་གདུང་མཇལ་རག་སོང་། འོ་དེ་འདྲ་བྱས་ནས་དཔེ་ཡག་པོ་བྱུང་སོང་ར། དེ་གའི་བརྙན་ཐུང་དེ་གའི་ཚང་མ་ཨ་ནི་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་ནང་བླུགས་བཞག་ཡོད་རེད། རྣམ་པ་ཚོ་ཚང་མས་གལ་སྲིད་གཟིགས་མེད་པ་ཡིན་ན་ཨ་ནི་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་མིང་ལ་མཚམས་གཅོད་བདེ་རབ་རེད། འོ་དེ་ནང་ཡོད་རེད། དེ་ནང་གཟིགས་རོགས་གནང་། ཁ་སང་ག་ཅི་ཟེར་ན་ཡ་ཁ་སང་བསྟན་ཆོས་ཉིད་ཀྱི་ཁ་ས་ང་ཚོ་གླིང་རིན་པོ་ཆེ་སྐུ་གདུང་གོང་མའི་གི་སྐུ་གདུང་མཇལ་སྐབས་སུ་ལ་ར། ཉིད་ཀྱི་ཁོ་ངའི་པང་ཁར་འཁྱེར་ཡོད། བསྟན་ཆོས་ཉིད་ཁོ་ཕར་ཁ་ལོ་ནས་འདི་བཞིན་བཞག་ནས་འདི་བཞིན་སུ་གཉིད་འཁྱེར་འགྲོ་བསྡད་ཡོད་ད་ར་ཡ། ནང་ལོགས་སྦུག་ལ་འཛུལ་ར། ནང་ལོགས་སྦུག་ལ་ཨ་ནི་སྐུ་མང་དྲགས་འདུག་ཡ། ང་ཚོ་ཚང་མ་མཇལ་མཇལ་མཇལ་འགྲོ་ར། བསྟན་ཆོས་དང་ནང་ལོགས་འཛུལ་ར་ཧང་སང་ནས་ཡ། མིག་ཆུང་པོ་ཆུང་པོ་དང་ནས་རེ་རེ་སྐོར་ཆེན་ལྟ་གི་འདུག་ཚང་མ་ལ་ཡ། ད་མཇལ་གི་འདུག་ཡ། ད་ཁོ་ག་ད་མགོ་ད་ཚུགས་གོ་མ་རེད། ད་ཡིན་ནའི་ཡང་གཅིག་ཡོད་ར་ཡ། ཁོ་རང་གིས་གཅིག་ལྟ་སྟངས་བརྗོད་ར། མིག་ཆུང་པོ་ཞིག་བཏང་ནས་ཧང་སང་རེ་རེ་རེ་མིག་ཆུང་པོ་བཏང་ནས་འགྲོ་ག་ལ་ཡིན་ན་བསམ་མི་ཟེར་འདུག་ཡ། དེ་འདི་ལ་སྐུ་ཆེན་པོ་ཆེན་པོ་ཡིན་ནའི་མང་པོ་འདུག་དེ་ཚང་མ་རེ་སྐོར་ཆེན་དེ་ང་ཚོ་ཚང་མ་ཧང་སང་ཡ་ཅག་ཅོག་ད་ད་བསྟན་ཆོས་ད་ད་ལས་ཅག་ཁོ་མིག་ཆུང་པོ་ཞིག་བཏང་ར། འདི་ཡ་ཡ་ད་ཕ་ཕ་ད་ཚུ་ཚུ་ད་ཨེ་འདྲ་བྱེད་ཀྱི་འདུག་ཡ། ཨ་ཡོ། ར་བསྟན་ཆོས་ཡ། ང་དེ་འདྲ་བྱས་ནས་ཡ་ང་ཚང་མ་ཧང་སང་ཡ་ཅག་ཨ་ཡ་སྤུ་གུ་དེ་ཁྱེད་ཚོ་ཞིག་ཏུ་དེ། ཧ་ཡ་ཨ་ནི་འོ་དེ་བྱས་ནས་དཔེ་ཡག་པོ་བྱུང་སོང་། འོ་དེ་བརྙན་ཐུང་དེ་གའི་ཚང་མ་ད་ལྟ་ངས་ཞུས་པ་ནང་བཞིན་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་ནང་ཡོད་རེད། མཚམས་གཅོད་བདེ་རབ་ཀྱི་ཆེ་ནལ་ནང་ཡོད་རེད། གལ་སྲིད་རྣམ་པ་ཚོ་གཟིགས་མེད་ན་ད་དེ་ནང་གཟིགས་རོགས་གནང་། ད་ད་རིང་ག་རེ་ལབ་ན། ད་རིང་སྤྱི་ཟླ་6་པའི་གི་ཚེས་6་ཉིན་མོ་རེད། སྤྱི་ཟླ་6་པའི་གི་ཚེས་6་ཉིན་མོ་དེ་ལ་དེ་ཁོ་བསྟན་འཛིན་ཆོས་དབྱངས་ང་ཚོ་སྐྱེས་ནས་ཉི་མ་100་འགྲོ་བ་རེད། ཝེ་ད་ཉི་མ་100་ཟིན་པ་ད་ཁྱེད་རང་དེ་ལྟ་ཞིག་དེ། དེ་Happy 100 days ད་ཁྱེད་རང་ཨོ་ཚེ་རིང་། ད་རིང་ཉི་མ་100་འཁོར་བ་རེད་ངའི་བུ། ཨ་ནི་ག་རེ་ཟ། སྤྱིར་བཏང་ད་ང་ཚོ་ག་ལ་དམིགས་བསལ་ཉི་མ་100་འཁོར་ནས་ལ་ནི་སྲུང་བརྩི་བྱེད་རོགས་ད་དེ་ག་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་ལུང་པ་ཁ་ཤས་ལ་ཡང་100 days ལ་ནི་ཡང་ཉི་མ་100་འཁོར་ནས་ལ་ནི་ཡང་སྲུང་བརྩི་རོགས་བྱེད་ཀྱི་འདུག་ཡ། ད་ང་ཚོ་ད་ག་ཡ་ད་རིང་དམིགས་བསལ་རོགས་ད་གལ་བྱས་མེད། ད་ཡིན་ན་ཡང་རོགས་ཁ་སུ་ར་དེ་བྱེད་དགོས་བསམ་སོང་། སྤྲི་གོར་ཞིག་བཟོས་དགོས་བསམ་སོང་ར་ཡ། ཅོག་ལེཊ་གི་སྤྲི་གོར་ཡོད། ཅོག་ལེཊ་ཀེག་ཅིག་བཟོས་ཡིན་པ། ཨ་ནི་ཁ་སང་ང་ནིའུ་ཊེ་ལ་ཉོས་ཕྱིན་ཡིན་རོ་ཡ། ཨ་ནི་ཉི་མ་100་འཁོར་བའི་ཉིན་མོ་དེ་ལ་ང་ཅོག་ལེཊ་སྤྲི་གོར་ཅིག་བཟོས་དགོས་བསམ་སོང་ར། འདི་མཉམ་དུ་ལ་ད་ད་རིང་ང་ཨ་ནི་ངང་ལག་སྤྲི་གོར་ཡང་བཟོས་ཡིན་པ། བ་ན་ན་ཀེག་གང་ཡིན་ཟེར་ན་ར་ཁ་སང་འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཁ་ཤས་ནང་ལ་བ་ན་ན་ཀེག་བཟོས་རྒྱུ་གི་ཨ་ནི་ཁ་ལོ་བཏོན་ཡོད་ར་ཡ། ཡིན་ནའི་ཡང་ག་འདྲས་བཟོས་མེད་འདི་བཏོན་ཡོད་མ་རེད་ད་ར། ཨ་ནི་ཧ་ད་ཆེན་ནང་ལ་མི་རེས་རེས་ཀྱིས་འདི་བྲིས་ཤག་ར། བ་ན་ན་ཀེག་འདི་ག་འདྲས་བཟོས་ཡིན་པས། འོ་དེ་གཅིག་བསྟན་རོགས་ཞེས་ད་ར་ནི་ཡ། མི་གཉིས་གསུམ་གཅིག་བྲིས་ཤག་བསམ་སོང་ར་ཡ། འོ་དེ་ད་ད་རིང་ཞོར་ལ་ཨ་ནི་ང་ཀེག་བཟོས་ཞོར་ལ་ཡ་ཁོ་ལ་ཁ་ས་ཅོག་ལེཊ་ཀེག་ཅིག་བཟོས་ར། ད་རིང་ཉི་མ་100་འཁོར་གྱི་འདི་ཞོར་དེ་ལ་ཨ་ནི་ང་བ་ན་ན་ཀེག་དེ་མཉམ་དུ་བཟོས་ཤག་འོ་བསམ་སོང་ར། ཨ་ནི་བཟོས་ཞོར་ལ་མཉམ་དུ་བརྙན་ཐུང་ཅིག་ལེན་ནས་བསྟན་བཞག་ན་བསམ་སོང་ར། ཨ་ནི་ང་དེ་ཅིག་བཟོས་བ་འགྲོ་གོ་ར་བསྟན་ཤག་ཡ། Happy 100 days རེད་ད་ཁྱེད་རང་ད་རེད། མགོ་སྐོར་ཚིག་མེད་ད་སྙིང་རྗེ། ད་ངེད་ཀྱི་ཅོག་ལེཊ་ཀེག་འདི་འདི་ནང་བཟོས་ཡིན་ར། ཨ་ནི་བ་ན་ན་ཀེག་འདི་འདི་ནང་ལ་བཟོས་ཡིན། ཨ་ནི་འདི་གྲ་སྒྲིག་བྱེད་ར་ང་ལ། ད་ཨ་ནི་དང་པོ་སྔོན་ལ་ང་ཨ་ནི་ངང་ལག་གི་འདི་ཀེག་འདི་གྲ་སྒྲིག་བྱས་ཡིན། བ་ན་ན་ཀེག་འདི་ར། འདི་སྔོན་ལ་ཨ་ནི་ངེད་ཀྱི་ངང་ལག་གཅིག་ལེན་ཡོད། ཨ་ནི་ངང་ལག་གཅིག་འདི། ད་ངང་ལག་འདི་བསྡུར་བསྡུར་བཏང་བྱས་འདི་ནང་ལ་སྒོ་ང་གཅིག་བཅག་ནས་བླུགས་ཡིན། དེ་ནས་སོ་སོ་མངར་མོ་བཟོས་ན་བྱེ་མ་ག་ར་ཏོག་ཙམ་བླུགས། དཀྲུག་དཀྲུག་ཡག་པོ་བྱས་བཏང་། དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ཨ་ནི་ངེད་ཀྱིས་འོ་མ་ཏོག་ཙམ་ཅིག་བླུགས་ཡིན། ཨ་ནི་འོ་མ་བླུགས་ཚར་ནས་ཨ་ནི་གྲོ་ཞིབ་བླུགས་ར། ད་ངའི་འདི་ཧ་ད་ཨ་ཤི་ཝཱད་ཀྱི་ཅ་ཀི་ཨ་ཊ་རེད། གང་ཡིན་ཟེར་ན་མེ་ཏ་བླུགས་པ་ཡིན་ན་ར་སྤྱིར་བཏང་མིག་ལ་སྙིང་རྗེ་བོ་རེད་དེ། ཡིན་ན་ཡང་གཟུགས་པོ་ལ་དཔེ་གནོད་ཀྱི་རེད་ལབ་ཀྱི་འདུག་ཨ་ནི་ཡང་གྲོ་དེ་ཡག་པོ་འདུག་ཨ་ད་ཨ་ཤི་ཝཱད་ཀྱི། ང་འདི་རང་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་བྲོ་བ་ཡང་ཆེན་པོ་འདུག་ ཨ་ནི་ཨོ་ཝན་འདི་སྐར་མ་10་སྔོན་ལ་ངེད་ཀྱིས་ཚ་པོ་བཟོས་ནས་བཞག་བཞག་ཡིན། པི་རི་ཧིཊ་ལབ་ད་འོ་འདི། ཨ་ནི་འདི་རྗེས་ལ་ཀེག་བླུགས་ཚར་བའི་རྗེས་ལ་ཨ་ནི་སྐར་མ་35་ཙམ་བཞག་རོགས། ཨ་ནི་ཊེམ་པ་རེ་ཅར་འདི་180་སྒང་ལ་བཞག་གི་ཡོད། ཨ་ནི་ཏག་ཏག་འགྲོ་ཅིག་ཚོད་འདུག་ནི་ད་སྐར་མ་35་རྗེས་ལ་ཨ་ནི་ངེད་ཀྱིས་མར་ཕབ་ཡིན། ཨ་ནི་ཡག་པོ་ཚོས་བཞག་ཁོང་། ཡག་པོ་ཚོས་འདུག་ཞིམ་པོ་ཡང་བྱུང་། ནི་སོབ་སོབ་ཡག་པོ་ཆགས་ཤག་ར། ཨ་ནི་ད་འདི་རེད་ངེད་ཀྱི་བ་ན་ན་ཀེག་གི་རེ་སི་པི། ཞུ་ཞུ་བཟོ་སྟངས་ཨེ་རེད་མང་པོ་ཅིག་བླུགས་ཡ་ཚ་ར་ཚ་རེད་ཡོད་མ་རེད། ངེད་འདི་སིམ་པལ་བྱས་ཡ་སྟབས་བདེ་བོ་རེད་ཅི་རེད། འདིའི་རྗེས་ལ་ངེད་ཀྱིས་ཅོག་ལེཊ་ཀེག་དེ་བཟོ་སྟངས་ད་ག་རང་བྱས་ནས་བཟོས་ཡིན། འདིའི་སྒང་ལ་ཐོད་པ་ངེད་ཀྱིས་ཀོ་ཀོ་པའུ་ཌར་བླུགས་ཡིན་པ། ཀོ་ཀོ་པའུ་ཌར་དེ་མ་གཏོགས་གཞན་པ་ཚང་མ་ག་རེ་བླུགས་པ་དེ་གཅིག་པ་གཅིག་རྐྱང་རེད། བཟོ་སྟངས་དང་ཚང་མ་ཡ། ཨོ། ད་ངའི་མགོ་པོ་གང་ཚ་ཟིང་ཤག་ང་འདི་ཚོ་ཚང་མ་གྲ་སྒྲིག་ཚར་ས་ར་ཡ། ཏག་ཏག་རོ་མིག་དམར་མཚམས་གཅོད་ལས་ཀ་བྱོས་སོ་ཡ། ཨ་ནི་མར་ཡོང་གི་ཡིན་ལ་ས། ང་མགྱོགས་མགྱོགས་ལས་ཀ་ཕྱིན་ཡིན་མིག་དམར་མཚམས་གཅོད་ཡ། ཨ་ནི་ང་རང་གཉིས་ཀ་ཚུར་སླེབས། ད་ངེད་ཀྱིས་ཚང་མ་གྲ་སྒྲིག་ཚར་སོང་། ངས་ཅིག་སྟོན་དགོས་ད། དེ། ད་འདི་ངེད་ཀྱི་ཅོག་ལེཊ་ཀེག་འདི་ཨེ་འདྲ་རྫུན་མ་ཅིག་བཟོས་ཡིན་པ། ཨ་ནི་དེ་ནས་འདི་བ་ན་ན་ཀེག་འདི་རེད། ནང་ལ་ཏི་ཝར། འདི་པི་ཙ་ངེད་ཀྱིས་རྫུན་མ་རྫུན་མ་ཅིག་བཟོས་ཡིན། པི་ཙ་ནང་ལ་ག་གུ་ཡོད་མ་རེད། ཅིས་མ་གཏོགས་ཡོད་མ་རེད་ཡ། ཨ་ནི་ང་ཚོ་ཉི་མ་100་འཁོར་ཉིན་དེ་གོ་ཐུབ། ཉི་མ་100་འཁོར་ཉིན་དེ་དེ་དེར་དེ། ཟ་ཉིན་རུ་ཊིན་དེ་དེ་དེར། བསྟན་འཛིན་ཆོས་དབྱངས་འདི་ཟས་མ་རེད་ཨ་མ་ལགས། བསྟན་འཛིན་ཆོས་དབྱངས། ད་རིང་ཁྱེད་རང་ཉི་མ་100་འཁོར་ར་དེ་ཨ་མ་གིས་གྲ་སྒྲིག་མང་པོ་བྱས་ཡོད་ད། ཡིན་ན་ཡང་ཆོས་རྒྱལ་རྣམ་པ་ལྷན་རྒྱས་གཉིས་ཡོད་རེད། ཡ་ད་དབྱངས་སྒྲོན། དབྱངས་སྒྲོན་གྱི་འདི་གི་ཏི་ཀོར་འདི་ག་ས། ཅོག་ལེཊ་གི་ཀེག་འདི་ཡིན་ད། ཡག་པོ་བྱས་ནས་ཕར་ཁྱེར་ནས་འདི་བྱེད་ད། ཨ་ལ་སྔོན་ལ་འདི་མཆོད་པ་ལ་མིང་བ་གང་མཆོད་པ་ལ་འདི་ཨམ་ཕུལ་རྒྱུ་འདི་མར་ཕབ་ད། འདི་ན་ཀེག་འདི། མཆོད་པ། མཆོད་པ། ཞིམ་ལས་བྱས་ན་གང་ཞིག་ད་ལྟ་ངེད་ཀྱིས་རྫུན་མ་རྫུན་མ་ཅིག་བཟོས་ར་ད། ངེད་ཀྱིས་ནས། པ་ཞིག་ཀྱང་། འདི་དཀོན་མཆོག་གསུམ་ལ་མཆོད་པ་ཕུལ། འདི། ཨོ་ཡ། འདི་ག་ལ་ང་100་days ལ་དྲན་ད། ཉི་མ་100་ལ་ནི་ཡ་དྲན་པ་བརྗེད་ཤག་ད་མིག་དམར་མཚམས་གཅོད་ལས་ཀ་འགྲོ་ར་བྲེལ་བ་ཚུབ་ཚུབ་ག་ལ་དྲན་པ་བརྗེད་ཤག་སེམས་ཅན་ཡ་སྐྱོ་ཁ་དང་། དང་པོ་ཨ་མ་ལ། སུ་མིང་བ་ལ། ཞིམ་ལོས་ཆགས་འདུག་ཞིམ་པོ་ཆགས་ཏེ། དངོས་གནས་ལས་ཡོད། རྫུན་མ་ཤེས་མ་འདུག་ཨང་ཅེ་ང་ཚོ་བུ་ཆུང་ཁྱེད་རང་ཨ་མ་འོ་མ་དེ་ནས་རག་གི་རེད་ལ། ཨ་མ་འོ་མ་དེ་ནས་པི་ཙ་རག་གི་རེད། ཨ་མ་འོ་མ་དེ་ནས་བ་ན་ན་ཀེག་རག་གི་རེད། ཅོག་ལེཊ་ཀེག་རག་གི་རེད་ལ། ལ་ལ་ཅི་ད་ཨ་མ། ད་བླུགས་འདི་ན་བླུགས། ཨ་ལན་ས་ས་ས། འདི་གང་ལ་ཡང་གཅིག་སྦྲང་རྩི་རོ་གཏོར་ན་གཏོར། མིན་པས། བ་ན་ན་ཀེག་ཞིམ་ལོས་ཆགས་འདུག་མིག་དམར། ཞིམ་པོ་དེ། གཉིས་ཀ་ཞིམ་པོ་ཆགས་འདུག་ཨ་ནི་འགྲིག་ཤག་ཨ་ནི་པི་ཙ་ག་འདྲ་ཆགས་འདུག་ཅིག་ལྟ་ལོ་ཡང་། ཞིམ་པོ་ཆགས་འདུག་ཡང་འདྲ། ཅི་གཅིག་པོ་ཡིན་ན་ཞིམ་པོ་ཆགས་ཤག་ཨ་ལས། པི་ཙ་གི་སོ་སི་ཡང་ཡོད་མ་རེད་ཡ། ངེད་ཀྱིས་ཊོ་མེ་ཊོ་སོ་སི་ནང་ལ་སི་པན་དང་ཚྭ་བླུགས་ནས་བཟོས་ཡིན་པ། ག་འདྲ་འདུག་མིག་དམར། བསྟན་ཆེ་ཡང་། ག་འདྲ་འདུག་ཨ་མ། ད་ངས་དེ་བཞག་ད་གིན་ང་ཚོ་དབྱངས་སྒྲོན་ང་གཉིས་གཅིག་པུ་ཟ་བ་སུམ་ཟ། མིག་དམར་མཚམས་གཅོད་ཏག་ཏག་འོ་ཁ་པར་ལས་ཟ། འདི་ཨ་ཤོ་ལ་འདི་བཞག་ར་གྲང་མོ་ཤ་ཞིམ་པོ་སོང་སོང་ཟེར། སོ་སོ་མེད་བཞག་བཞག་པ་རེད། ཨང་གུ། ཨང་གུ། ཁོ་ལས་ལ་གང་ལ་ཟ་ན། ཤོ་ན་ག་ནས་འགུལ། ཧུ་ཅུང་། ཨ་མ་ལ། ཨ་མ་ལ་ཡོད་དོ་ཁོ་ཁྱི་མ་ཁྱི་མ་ནས་ཨ་མ་ཨ་མ་ལ། ཏི་གོ་ལ། ད་ད་རིང་གི་བརྙན་ཐུང་འདི་བླུགས་ཡས་རྦད་ཆེ་དྲགས་ཡོད་རེད། རྣམ་པ་ཚོ་ཚང་མ་དགོངས་འགལ་མེད་པ་ཞུ། སྔོན་ཕྱིན་ན་ཚེས་6་ཉིན་མོ་དེ་ལ་བརྙན་ཐུང་བཟོས་ནས་བླུགས་དགོས་རེད། ཡིན་ནའི་ཡང་ད་བྲེལ་བ་འཚུབ་འཚུབ་ཆགས་བྱས་རོགས་བླུགས་ཡས་རག་མ་སོང་། ཨ་ནི་ད་འདིའི་རྗེས་ཀྱི་བརྙན་ཐུང་འདི་ལ་ཨ་ནི་ང་ཚོ་གར་ཞ་པགས་པ་ལ་འགྲོ་རྒྱུའི་བརྙན་ཐུང་འདི་ལྟ་གི་ཡིན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།